རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། VOA ཨ་རི་རླུང་འཕྲིན་ཁང་གི་ཐེངས་འདིའི་རེས་གཟའ་ཟླ་བའི་ཀུན་གླེང་ལས་རིམ་དེ་གཙོ་སྐྱོང་ཞུ་གི་ཡོད། ང་འཇམ་དབྱངས་རྒྱ་མཚོ་ཡིན། དེ་རིང་ང་ཚོའི་ཀུན་གླེང་ལས་རིམ་གྱི་བཀའ་མོལ་ཞུ་ས་དེ་ཡིན་པས་ན་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་དཔེ་ཁྲིད་དགེ་རྒན་དགེ་བཤེས་ལྷ་རམས་པ་བློ་བཟང་གྲགས་པ་ལགས་ཡིན། སོང་ཙང་དེ་རིང་དགེ་བཤེས་ལགས་ལྷན་དུ་ཨ་ནི་བོད་ཀྱི་ལོ་གསར་གཞུང་འབྲེལ་གྱི་ཐོག་ནས་སྲུང་བརྩི་ཞུ་སྟངས་རེད། ད་ག་ནང་བཞིན་ལོ་གསར་གྲུབ་པའི་རྗེས་ནས་ལྷ་ལྡན་སྨོན་ལམ་ཆེན་པོས་མཚོན་པའི་ཨ་ནི་ཆོས་ཕྱོགས་ཀྱི་བྱེད་སྒོ་ག་རེ་ག་རེ་སྒྲུབ་གནང་གི་ཡོད་མེད་སོགས་དང་འབྲེལ་བའི་སྐོར་ནས་གླེང་མོལ་ཞུ་གི་ཡིན། སོང་ཙང་ཐོག་མར་དགེ་བཤེས་ལགས་ང་ཚོའི་ཀུན་གླེང་ལས་རིམ་འདིའི་ཐོག་ལ་ཕེབས་པར་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཅེས་ཞུ་གི་ཡིན། ལགས་སོ། ཨ་ནི་དགེ་བཤེས་ལགས་ད་ཐོག་མར་བཀའ་འདྲི་ཞུ་ཡ་དེ་འདི་ཡིན། ང་རང་ཚོ་ད་ཅིག་ལེ་ཚན་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་ཡང་ད་ལོ་གསར་ཚེས་པ་1་2་3་རེད། ད་ག་ནང་བཞིན་དགུ་གཏོར་དེའི་སྐོར་དེ་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་དང་ལགས། ལགས་སོ། བླ་མ་ལོ་གསར་ཚོས་དེ་ལ་གཙོ་བོ་ཨ་ནི་བླ་མའི་སྐུ་ཚེ་བརྟན་པ་བསྟན་པ་རྒྱས་པ་འགྲོ་བ་བདེ་བའི་ཆེད་དུ་ཞབས་རིམ་ལ་སོགས་པ་དེ་འདྲ་དང་དེ་འདྲ་ཚོགས་ཡ་དང་། རྒྱལ་པོ་ལོ་གསར་ཚེས་ཚོ་ནས་རྒྱལ་པོའི་ཨ་ནི་རྒྱལ་སྲིད་སྣ་བདུན་དང་རྟགས་བརྒྱད་རྫས་བརྒྱད་ལ་སོགས་པ་དེ་གའི་ཕུལ་བྱས་ནས་དེ་འདྲའི་གནང་སྟངས་རིམ་པ་ཡོད་པ་བྱས། ཆོས་སྐྱོང་ལོ་གསར་ཟེར་ནས་ཆོས་སྐྱོང་སྲུང་མ་རྣམས་ལ་ཡག་དེ་ཡང་གཟབ་གསོལ་ཞུ་ཡ་དང་དེ་ཚོ་འབྲེལ་ཡོད་པ་བྱས། འདིའི་ཚོད་དེ་ད་ལྟ་དེ་ལ་བཞུགས་སྒར་ཁུལ་ལ་དེ་འདྲའི་ཚོ་དང་ཚོགས་བཞིན་པ་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་དེ་སྔོན་ཡིན་ན་མང་ཆེ་བ་སྐུ་མདུན་ཆིབས་བསྒྱུར་གནང་རྗེས་ཚེས་གཏོར་ཉིན་ཁ་དེ་ཞོགས་པའི་ད་དེ་གྲྭ་ཚང་སྐུ་ཞབས་ཚོ་ཞོགས་པའི་སྔ་པོ་ནས་ཡི་གེ་ཚོ་ཕོ་བྲང་ནང་ལ་ཚོགས་ཚུགས་ཡ་དང་ད་བདག་བསྐྱེད་དང་ལྷ་མོ་དང་དེ་ཚོ་དེ་གའི་དེ་འདོན་ཡ་དང་དེ་གའི་དེ་གནང་། ཨ་ནི་ཡི་གེ་དབུ་རྩེ་ལ་གཙུག་ལག་ཁང་གི་དབུ་རྩེ་ཡི་གེ་ཚེས་གཏོར་ཕུལ་ཡ་དང་དེ། ཚེས་གཅིག་ལྷ་མོའི་དུས་གཏོར་ད་དམིགས་བསལ་གྱི་དུས་གཏོར་དེ་རེད་ད་དེ། འོ་དེ་ཡང་ཨ་ནི་དེ་དུས་ཙང་སྐུ་མདུན་གྱིས་དངོས་སུ་རང་ད་ཐུགས་དམ་གྱི་རྟེན་ལྷ་མོའི་སྐུ་ཡི་རྟེན་དང་དེ་ག་དེ་དེ་འདྲ་ཡོད་པ་བྱས། འདི་ལ་མཆོད་པ་གཟབ་གསོལ་དེ་འདྲ་ཕུལ་ཡ་དང་དེ་ག་དེ་ཡོད་པ་བྱས། དེ་འདྲ་རེད། ཨ་ནི་དེའི་ཚེ་དེ་དུས་ལ་ཡང་དེ་སྐུ་མདུན་དང་ཨ་ནི་གཞུང་ཞབས་ཨ་ནི་བཀའ་ཤག་རེད། གྲོས་ཚོགས་རེད། ཨ་ནི་གཞུང་ཞབས་ལས་ཀྱི་སྣེ་མོ་དེ་ཕེབས་ཀྱི་ཡོད། ལགས་རེད་ལགས། འོང་འདུག་ཡི་གེ་གང་ལ་དབུ་རྩེ་ལ་ཚོགས་ཡ་དེ་ད་དེ་བླ་མ་ལོ་གསར་ཚོད་དེ་བྱས། ཨ་ནི་དེའི་འོག་ལ་གཙུག་ལག་ཁང་གི་ནང་ལོགས་ལ་ཚོགས་པའི་གནང་པའི་སྐབས་ལ་ཡང་དེ་ད་རྟགས་བརྒྱད་རྫས་བརྒྱད་དང་དེ་ཚོ་ཕུལ་དེ་འདྲའི་གནང་ཡ་རིགས་དེ་རྒྱལ་པོ་ལོ་གསར་ཚོད་དེ་རེད། ལགས། ཨ་ནི་དེའི་རྗེས་ལ་དཀར་སྤྲོ་ཚོགས་ནང་སྐུ་ཞབས་ལགས་ད་དགེ་བཤེས་ལགས་དགེ་བཤེས་ལྷ་རམས་པ་དེ་ཚོ་དེ་ནས་ཡར་ཕེབས། དེ་ནས་དེ་ནང་ལ་རྟགས་གསལ་བཏང་གནང་ཡག་ཅིག་ཡོད་རེད་བ། དཀར་སྤྲོ་ཚོགས་ལངས་ཟེར་གྱི་རེད། འོ་དེ་ཡང་ཆོས་ཀྱི་བྱེད་སྒོ་རྣམ་པ་ད་གལ་ཆེན་པོ་ཞིག་རེད་བ། འོ་འདུག་བྱས་ནས་གནང་། ཨ་ནི་ཆོས་སྐྱོང་གི་གཟབ་གསོལ་དང་ད་དེ་ནས་མ་ད་ཚེས་པ་2་ནས་བྱས་ནས་ཡང་སྐབས་གང་ཡིན་གྱི་དེ་ག་ཡོད་རེད་བ། ད་ངས་དེ་དུས་དུས་དེ་ཡང་རིང་པོ་འགྲོ་ཆགས་འགྲོ་གི་འདུག་ད་ད་དེ་འདྲས་ཞུས་ན། ལགས་སོ་ལགས། ཨ་ནི་དགེ་བཤེས་ལགས་ད་དགེ་བཤེས་ལགས་ད་དེ་སྔ་བོད་ནས་བཞུགས་པའི་སྐབས་དེ་ལ་ཡང་ཅིག་ལྷ་ལྡན་སྨོན་ལམ་ཆེན་མོའི་སྐབས་ཀྱི་ཨ་ནི་ལས་བྱེད་དེ་འདྲས་གནང་བ་དེ་འདྲ་བྱུང་བ་རེད། སོང་ཙང་སྐབས་དེ་དུས་ཡང་བོད་ནང་ལོགས་ལ་ཡང་ཅིག་ག་རེ་ག་རེ་གནང་དགོས་རེད། སྐབས་དེ་དུས་ཀྱི་ཡང་ཅིག་གནས་སྟངས་དེ་ངོ་སྤྲོད་ཞིག་གནང་དང་། ལགས་སོ། དེ་རེད། ད་བོད་ལ་ཡག་གི་དེ་ད་ལྟ་ལྷ་ལྡན་སྨོན་ལམ་ཆེན་མོ་ལ་སྨོན་ལམ་གསོ་ཡ་དེ་གའི་དེ་ད་སྔོན་མ་སྔོན་མ་རྒྱས་ཤིང་རྒྱས་པ་བྱུང་བ་རེད་བ། ད་དེ་ནས་59་དེ་བར་དུ་ལ་ཆོས་ཕྱོགས་ཀྱི་བྱེད་སྒོ་ཅི་ཡང་སྤེལ་ཡ་མེད་པ་བྱས་ནས་དེ་ཆགས་ཡོད་དུས་ཙ་ནས་རྫོགས་ཡ་མ་བྱུང་བ་བྱས། དེ་རྗེས་ལ་ཡག་གི་དེ་ད་དེ་ནས་པཎ་ཆེན་རིན་པོ་ཆེའི་ཞིང་གཤེགས་དེ་སྐུ་ཕྲེང་10་པ་ཆེན་པོ་པཎ་ཆེན་ཨེར་ཏེ་ནི་ཆོས་ཀྱི་རྒྱལ་མཚན་མཆོག་གི་སྟོབས་ཀྱིས་སྨོན་ལམ་རེད་ནི་གཙོ་བོ་གཙོ་བོ་དེ་ནས་ཤུགས་སྐྱོན་ཡ་དང་རྒྱ་ནག་རང་ནང་ལ་ཡང་ཆོས་ཕྱོགས་ཀྱི་བྱེད་སྒོ་དེ་གཙོ་བོ་སྐོར་བྱས་ནས་80 86 87 དུ་བ་ཡང་སྨོན་ལམ་བསྐྱར་དུ་ཚུགས་ཡ་ཅིག་བྱུང་བ་རེད། འོ་འདི་ག་དུས་ད་ང་ཚོ་ཚུགས་ཡ་དེ་དུས་ཚོད་དེ་རེད། དེ་དུས་ཙང་ང་ཚོ་སྨོན་ལམ་ལས་བྱེད་རེ་བྱེད་ཆགས་བསྡད་ཡོད་རེད། ཨ་ནི་དེ་དུས་ད་སྔོན་མ་སྔོན་མ་ནང་བཞིན་རང་ད་གྲ་རྒྱས་པོ་དེ་འདྲ་ད་ཚུགས་ཡ་ད་ཡོང་གི་མ་རེད། དེ་ལས་ཡིན་ནའི་རྩ་བའི་སྒྲོམ་གཞི་འདྲ་བོ་དེ་ཡར་བླངས་བྱས། དཔེར་ན་སྨོན་ལམ་སྐམ་ཚོགས་གསུམ་རློན་ཚོགས་གསུམ་ཟེར་ཡ་དེ་དེ་རེད། དེ་ག་ཚོགས་ཡ་བྱུང་བ་རེད། འོ་དེ་དུས་ཞོགས་པ་ཞོགས་པ་ཡང་རློན་ཚོགས་ཟེར་དུས་ཙ་ནས་གསོལ་ཇ་དང་ད་གང་ན་ཁྱམས་རའི་ནང་ལ་གཙུག་ལག་ཁང་ཁྱམས་ར་ཆེན་མོ་ཞིག་འདུག་བ། ལགས་ལགས། འོ་དེའི་ནང་ལ་ང་ཚོའི་སྐབས་ལ་དབུ་ཆེན་མོ་ལ་དེ་འབྲས་སྤུངས་ཀྱི་སྟོབས་བཅུ་ལགས་ཟེར་ན་སྔགས་པའི་གི་ངག་དབང་སྟོབས་བཅུ་ལགས་ཟེར་འོ་དེའི་དབུ་མཛད་ཆེན་མོ་དེའི་ནང་ཨ་ནི་དབུ་བཞུགས་དགའ་ལྡན་ཁྲི་ཚབ་འབྲོག་མི་བྱམས་པ་རིན་པོ་ཆེ་ཟེར་ནས་ད་ལྟ་དགའ་ལྡན་གྱི་དབུ་བཞུགས་འབུམ་མི་ལགས་ཟེར་བ་དེ་དབུ་བཞུགས་གནང་། ཡིན་ན་དགེ་བསྐོས་དེ་སེ་རའི་ད་ཞལ་ངོ་ཟེར་དགོས་རེད། ད་དགེ་བསྐོས་སྤྱིར་བཏང་དེ་གནང་གི་ཡོད་རེད་དེ། ཡིན་ན་ཡང་དེ་ནང་ནས་གཙོ་བོར་དེ་ཞལ་ངོ་ཟེར་ཡ་དེ་ཚོ་སེ་ར་དེ་གནང་། འོ་འདུག་འགྲོ་བྱས་ནས་ ཞལ་འདོན་འདྲ་བོ་དང་དེ་ཚོ་ཡང་སྔོན་མ་སྔོན་མའི་ལུགས་སྲོལ་གྱི་གནང་ཐུབ་མཁན་དེ་ག་དེ་བཞུགས་ཡོད་དུས། ཨ་ནི་ཚོགས་མཁན་གཞོན་སྐྱེས་དང་བགྲེས་པ་དང་མང་པོ་ཡོད་རེད། མཉམ་དུ་འཛོམས་བྱས་ནས་དཔེ་མང་པོ་ཅིག་མཉམ་ཞུགས་གནང་། ཨ་ནི་མི་མང་མང་པོ་ཞེ་པོ་ཅིག་གིས་མཆོད་པ་ཕུལ་ཡ་དང་དེ་འདྲ་ཞེ་པོ་ཅིག་རྒྱས་པོ་བྱུང་། ཞོགས་པའི་ལྷན་ཚོགས་ཅིག་ཨ་ནི་དེ་ནས་དེའི་རྗེས་ལ་གསུང་ཆོས་ར་ལ་ཡང་དེ་ཡང་རྣམ་འགྲེལ་གྱི་དམ་བཅའ་ཚོགས་ཡ་ཅིག་དེའི་རྗེས་ལ་ཡང་དེ་སྐྱེས་རབས་ཀྱི་གསུང་ཆོས་སངས་རྒྱས་བཅོམ་ལྡན་འདས་ཀྱི་འཁྲུངས་རབས་ཀྱི་གསུང་ཆོས་དེ་ག་དེ་གནང་ཡ་ཅིག་དེ་ལ་སྐུ་ཞབས་འབུམ་མེ་ལགས་དང་པཎ་ཆེན་རིན་པོ་ཆེ་ཕེབས་པའི་སྐབས་ལ་པཎ་ཆེན་རིན་པོ་ཆེ་གིས་གནང་བྱས་དེ་བྱུང་བ་རེད། དེ་ནས་དེ་མར་གྲོལ་ནས་ཡང་ཡང་བསྐྱར་ལྷན་ཚོགས་ཕ་གིའི་ཁྱམས་རའི་ནང་ལ་ཚོགས་ཡ་ཅིག་ཨ་ནི་དགོང་ཚིགས་ད་དེ་ལྷན་ཚོགས་དེ་མར་གྲོལ་ཚར་ནས་ཡང་དགོང་ཚིགས་ཕ་གིའི་ཁྱམས་རའི་ནང་ལ་ཡང་དེ་ཚུགས་ཡ་ཅིག་ཡོད་རེད། ད་དེ་རྩ་བའི་བྱས་པ་ཡིན་ན་སྐམ་ཚོགས་འདྲ་བོ་ཅིག་རེད་དེ། དེ་ནང་ལ་ཨ་ནི་ཞོགས་པའི་རྣམ་འགྲེལ་གྱི་དམ་བཅའ་བཞག་ཨ་ནི་ཉིན་གུང་དེ་ལ་དབུ་ཕར་ཕྱིན། ད་ཉིན་གུང་རྒྱབ་དེ་ལ་དགོང་ཚིགས་དེ་ལ་ཡང་དེ་ཨ་ནི་འདུལ་མཛོད་འདུལ་བ་དང་མཛོད་གཞུང་ཆེན་བཀའ་པོད་ལྔ་དེ་གི་བགྲོ་གླེང་དེ་གི་དེ་ད་དེ་ནང་ལ་འགྲོ་གི་ཡོད་རེད་པ། ཨ་ནི་དགེ་བཤེས་ལགས་དེ་ཚོ་ཡང་ད་ལོ་20 30་གི་དེ་འདྲའི་གི་ཕྱག་དཔེ་གཟིགས་ནས་ད་ཡི་གེ་ཨང་རིམ་འདྲ་བོ་འབྲི་ཡ་དང་དེ་ཚོའི་གྲས་དེ་གི་དེ་རྒྱལ་བ་སྐུ་ཕྲེང་13་པའི་དུས་ལ་ད་དཔེ་དག་ཐེར་ཞེ་པོ་ཅིག་གནང་བྱས་ཨ་ནི་དཔེ་ཞིབ་འཇུག་ཞེ་པོ་ཅིག་གནང་ནས་ཨང་གྲངས་འབྲི་ཡ་དང་དེ་ཚོའི་གྲས་དེ་གི་དེ་ནང་ལ་གནང་། འོ་དེ་དུས་ཡུན་རིང་པོ་ཚོགས་ཡ་ཞིག་ཡོད་རེད། ཞལ་འདོན་རིང་པོ་དེ་སྒང་ལ་ཚོགས་ཡ་ཡོད་རེད་ལ། ད་སྨོན་ལམ་ངོ་མ་དེ་འོ་དེ་ལ་མཚན་ཐོགས་དང་། ལགས་སོ། དེ་གི་དགོང་ཚིགས་ཅིག་ཡོད་རེད་བ། དེ་ནི་དགོང་དག་ཡང་གསོལ་ཇ་འདྲ་བོ་ཅིག་ཡོད་པ་ཅིག་འོ་དོ་སེ་བྱས་ནས་སྐམ་ཚོགས་ལྷན་ཚོགས་དུ་ཚོགས་གྲུབ་ཡོད་རེད། ལགས་སོ། ཨ་ནི་མེད་དེང་སང་དེ་བོད་ནང་ལོགས་ལ་ཡང་ད་དེ་འདྲས་སེ་མུ་མཐུད་ཚོགས་ཐུབ་པའི་གནས་སྟངས་འདྲ་ཅིག་ཆགས་ཡོད་ན་ད་ཐུབ་ཀྱི་ཡོད་ན་ད་འདྲ། ང་ཚོའི་དུས་ལ་ཡག་དེ་དེ་འདྲས་བྱས་ནས་ཚོགས་བཞིན་པ་ཡིན་པ་བྱས་ཨ་ནི། 80 87 88་དེ་མ་བྱས་ནས་ད་དམ་དྲག་ཆེན་པོ་ཅིག་བྱུང་། དེ་འདྲའི་གནས་ཚུལ་ཆེན་པོ་བྱུང་རེད་བ། ལགས་སོ། འོ་དེ་ནས་བཟུང་སྟེ་ཡང་ཚོགས་རྒྱ་ཆེན་པོ་དེ་ཚོགས་ཡ་ཡོད་པ་དང་མེད་པ་དང་ཡང་རྐྱེན་སྣ་ཚོགས་བྱུང་བ་རེད། ལགས་ལགས། ཡིན་ན་ཡང་མི་མང་ཚོས་དད་མོས་སྒོ་ནས་ཡང་ཅིག་མཆོད་པ་ཕུལ་ཡ་དང་དེ་ཚོའི་གྲས་དེ་ཡང་དགོན་པ་ཁག་ལ་སོ་སོ་ལ་ཚོགས་ཡ་དེ་འདྲའི་སྐབས་ལ་ཕར་ཕུལ་ཡ་རུང་ཨ་ནི་འཇང་དགུན་ཆོས་མཉམ་དུ་ཚོགས་དུས་དེ་ལ་ཕུལ་ཡ་འགྲོ། འོ་འདུག་སེ་བྱུང་ཕྱིན། ད་ཡིན་ན་ཡང་ང་རང་ཚོ་བཙན་བྱོལ་ལ་དེ་མུ་མཐུད་ནས་ད་དེ་བཞུགས་སྒར་ཁུལ་ལ་ཡིན་ན་ཡང་ཨ་ནི་རྒྱུན་དུ་ཚོགས་གནང་བ་རེད། ཨ་ནི་གདན་ས་ཁག་ལ་འབྲས་སྤུངས་དང་དགའ་ལྡན་གཉིས་བཅས་ཨ་ནི་ད་གི་ཁྲི་ལ་ཡོད་མཁན་དགོན་པ་ཆུང་ངུ་དེ་ཚོ་ཡང་མཉམ་དུ་ཚོགས་བྱས་དགའ་ལྡན་ལ་ཚོགས། ལོ་གཅིག་དགའ་ལྡན་ལ་ཚོགས། ལོ་གཅིག་འབྲས་སྤུངས་ལ་ཚོགས། སེ་ར་བོད་སྐད་ཡང་སེ་ར་བོད་སྐད་ཕར་ཚོགས། ལགས་སོ། དགེ་བཤེས་ལགས་ཚོ་ཕར་ཚུར་ཐམས་ཅད་ཕར་ཚུར་འཁོར་སྐྱོད་བྱེད་ཕེབས། ཨ་ནི་དེ་བཞིན་དུ་ཡང་ཆོས་བརྒྱུད་ཁག་གཞན་དག་དེ་ཚོ་ཡང་སྐབས་དེའི་ཚེ་དེའི་དུས་ལ་ཡང་དེ་སྨོན་ལམ་ཚོགས་ལ་དུས་ཙ་ནས་ཡང་ད་གའི་འཁྲིས་ཀྱི་དགོན་པ་དེ་ཚོ་མཉམ་ཞུགས་གནང་གི་ཡོད་རེད་ལ། ཡང་སོ་སོའི་དགོན་པའི་ལུགས་ཀྱི་ཡང་ཆོ་ག་ཕྱག་ལེན་འདྲ་འདོན་ཡག་བྱས་ཡོད་པ་བྱས་དེ་འདྲ་རེད་ཤག་ལགས། ལགས་སོ་དགེ་བཤེས་ལགས། ཨ་ནི་ད་སྤྱིར་བཏང་ནས་ད་ཅིག་ལོ་གསར་གྱི་རྗེས་ལ་ཡ་ཅིག་ཆོས་ཕྱོགས་ཀྱི་བྱེད་སྒོ་དེ་འདྲས་མང་པོ་ཞིག་སྒྲུབ་གནང་གི་འདུག་ག་སོང་ཙང་ཡང་ཅིག་ལོ་གསར་གྱི་རྗེས་རང་ནས་ཡང་དམིགས་བསལ་དེ་ཚོ་སྒྲུབ་དགོས་ཡག་གི་གནད་འགག་རེ་ཞིག་ག་རེ་ཡིན་ན་ལགས། ལོ་གསར་གྱི་རྗེས་ལ་ད་སྒྲུབ་གནང་ཡ་དེ་ད་ཅི་ཞུས་པ་ནང་བཞིན་ལོ་འགོད་ཟླ་འགོད་ཚེས་འགོད་འདྲ་བོ་ཆགས་ཡོང་དུས་ཙ་ནས་ཨ་ནི་བོད་པའི་གཏམ་དཔེ་ལ་ཡིན་ན་ཚེས་1་ནས་འཕྱུགས་ན་15འི་བར་དུ་འཕྱུགས་འགྲོ་གི་རེད་ཟེར་ཡ་ཅིག་ཡོད་རེད། བྱས་ཙང་རྟེན་འབྲེལ་འདྲ་བོ་དེ་མགོ་ནས་འགྲིག་པ་བྱེད་དགོས་ཀྱི་རེད་ཟེར་ཡོང་དུས་ཙ་ནས་ལོ་འདི་གི་མགོ་འདི་ཟླ་བ་དང་པོ་འཁེལ་བསྡད་ཡོད་རེད། ལགས། ཟླ་བ་དང་པོའི་ནང་ནས་ཚེས་པ་1་འཁེལ་ཙ་ནས་ལོ་གསར་ངོ་མ་འདི་ཨ་ནི་ཚེས་པ་1་ལོ་གསར་ཚེས་པ་1་ལ་ཡ་བརྩི་གི་ཡོད་རེད། ལགས། ད་ཚེས་པ་1་ལ་བརྩིས་ནས་འོ་འདི་ནས་བཟུང་སྟེ་ལོ་འདིའི་ནང་ལ་ཡ་དེ་བཀྲ་ཤིས་པ་ལོ་ལེགས་པ་དེ་འདྲའི་ཡག་པོ་ཡོང་ཡག་གི་ཨ་ནི་རྟེན་འབྲེལ་འདྲ་བོ་དེ་མགོ་ནས་འགྲིག་ཡག་ཆེད་དུ་དེ་ཅིག་གནང་གི་ཡོད་བྱས། ལགས། ཆོས་ཕྱོགས་ཀྱི་བྱེད་སྒོ་ཙམ་མ་ཟད་རིག་གཞུང་གི་ཐོག་ནས་དཔེ་དེ་འདྲའི་གི་ཕུན་སུམ་ཚོགས་པ་ཞེ་པོ་ཅིག་གང་ཡོད་ཡོད་ཅིག་གནང་གི་ཡོད་པ་བྱས་དེ་རེད་བ། དེ་དང་མཉམ་དུ་ལ་ད་ང་རང་ཚོ་ཨ་ནི་བརྒྱ་ཆ་ཕལ་ཆེ་བ་གང་ལྟར་ཆོས་ལུགས་ལས་བྱེད་སྤྱི་དང་ལྷག་པར་དུ་ནང་པ་སངས་རྒྱས་པའི་ཁྱབ་བརྡལ་བ་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ཙང་ནས་ནང་པ་སངས་རྒྱས་པའི་ཆོས་དེ་ལ་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་དྲིན་རྗེས་དྲན་ཞུ་ཡ་ཆེད་དུ་འཁྲུངས་རབས་གསུང་ཆོས་ནས་བྱས་པ་ནས་ཨ་ནི་ཆོས་ཕྱོགས་ཀྱི་བྱེད་སྒོ་མང་པོ་ཅིག་ཡོང་ཡ་དེ་ཐོག་མར་ཚོགས་བསགས་སྒྲིབ་པ་སྦྱང་ཡ་ཅིག་དེ་འདྲ་བྱས་པ་ཡིན་ན་བསོད་ནམས་བསགས་ཡོང་གི་རེད། ལགས་རེད། བྱས་ཙང་བསོད་ནམས་བསགས་པ་ཡིན་ན་བསོད་ནམས་རྣམ་སྨིན་བདེ་སྟེ་སྡུག་བསྔལ་ཐམས་ཅད་སེལ། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་ཟེར་བ་ནང་བཞིན་ཆོས་ཕྱོགས་ཀྱི་བྱེད་སྒོ་སྣ་མིན་སྣ་ཚོགས་མང་པོ་ཅིག་རིམ་པ་བཞིན་དུ་ཡོང་ཡ་དང་། འཇིག་རྟེན་ལུགས་ཀྱི་མཐུན་པ་བྱས་པ་ཡིན་ན་ཡང་། ཕ་མ་སྤུན་ཀྱག་ཁ་བྲལ་ནས་ཐག་རིང་པོ་ཡོད་མཁན་དེ་ལོ་གསར་ལ་ང་ཚོ་མཉམ་དུ་འཛོམས་ཀྱི་ཡིན་ད་ཟེར་བྱས་ནས་ཡང་མཉམ་དུ་འཛོམས། ཨ་ནི་རྒན་པ་དང་གཞོན་པ་ཕན་ཚུན་ཕར་ཚུར་བཀའ་མོལ་རུ་ལྷུག་པོར་བྱས་ན་དཔེ་དགའ་དགའ་སྤྲོ་སྤྲོ་གནང་ཡ་དེ་འདུག་སེ་རེད་ལགས། ལགས་རེད། ཨ་ནི་ལོ་གསར་བྱས་ན་ད་ཆོས་ཕྱོགས་ཀྱི་བྱེད་སྒོ་རེ་གཙོ་བོ་རེ་ག་རེ་ག་རེ་ཅིག་སྒྲུབ་གནང་གི་ཡོད་རེད། ད་ལོ་གསར་གྱི་བྱེད་སྒོ་ལ་ཡང་དེ་ད་ཅི་ཞུས་པ་ནང་བཞིན་བླ་མ་ལོ་གསར་ནས་བྱས་ད་དུས་ཚོད་སླེབས་ཀྱི་འདུག་ཨ། ལགས། ཨ་ནི་རྒྱལ་པོ་ལོ་གསར་སྐབས་ལ་རྟགས་བརྒྱད་རྫས་བརྒྱད་ལ་སོགས་པ་ཕུལ་ཡ། ལགས། དཀར་སྤྲོ་ཚོགས་ལངས་ཀྱི་དེ་གཞུང་ཆེན་གྱི་རྟགས་གསལ་དུས་ཚོད་ཡི་གེ་དབུ་འདུན་དབུ་བཞུགས་ཐོག་ལ་ཡང་དེ་ཨ་ནི་རྟགས་གསལ་ཡར་སྒྲོན་འབུལ་ཞུ་ཡ། ལགས། དུས་ཚོད་དང་། ཨ་ནི་མི་མང་སྤྱི་བྱིངས་ལ་ཡང་མཇལ་ཁ་གནང་ཡ་དང་བཀའ་སློབ་དང་གསུང་བཤད་དང་སྙན་མ་དུ་བ་དེ་འདྲ་གནང་གི་ཡོད་པ། ལགས་སོ། འོ་འདུག་བྱས་ནས་ཞུས། ཨ་ནི་ཡང་ད་ལྟ་ཡང་དངོས་སུ་རང་ཆིབས་བསྒྱུར་མེད་པ་ཡིན་ན་ཡང་བཀའ་སློབ་དེ་གས་དེ་ཕེབས་ཡ་བྱས་ཡོང་གི་འདུག་ཨང་། འོ་འདི་གཅིག་བྱས། དེ་ནས་ཚེས་པ་གཉིས་གསུམ་བཞི་དུ་བ་ད་ག་ན་རྩེད་མོའི་རིགས་དེ་སྣ་མིན་སྣ་ཚོགས་ད་མི་ཡང་མཚམས་རེ་དགག་བྱ་དང་དགོས་པའི་དབང་གིས་ཡང་རྒྱས་སྤྲོས་བྱེད་མ་བྱེད་དང་། ལོ་གསར་སྤྲོ་སྐྱིད་བཏང་མ་བཏང་ཟེར་ཡ་དང་ག་ཚད་ཡོད་པ་ཡིན་ན་ཡང་། ལགས། ཆོས་ཕྱོགས་ཀྱི་བྱེད་སྒོ་དེ་གས་དེ་གང་ལྟར་ཀྱང་གནང་ཡ་དེ་ག་བ་ཡིན་ན་ཡང་དགོས་པ་ཆེན་པོ་ཅིག་བརྩིས་བྱས་འདུག་ལགས། གནང་གི་ཡོད་རེད། དེའི་རིགས་ལ་ཡང་དེ་ད་ལྟ་ཞུས་པ་ནང་བཞིན་སྨོན་ལམ་དེ་ཚོའི་གྲས་དེ་གས་དེ་སྨོན་ལམ་ད་ཡིན་ནའི་དབུ་ནས་མར་ལྟུང་བཤགས་ནས་ཅི་ཆ་ཆ་ཚང་རེ་ཅིག་མར་འགྲོ་བསྡད་པ་འདྲ་བོ་ཅིག་ལགས། ཨ་ནི་དེ་ཡིན་དུས་ཙང་ནས་དེ་ནང་ལ་བྱེད་སྒོ་རྣམ་གསུམ་མང་པོ་ཞེ་ཅིག་ཡི་གེ་རབ་ཏུ་བྱུང་བ་རྣམས་ཀྱིས་ཡི་གེ་ཞལ་འདོན་སྐྱོར་གྱི་ཡོད་རེད། མི་སྐྱ་དེ་ཚོས་ཞལ་འདོན་སྐྱོར་ཐུབ་མཁན་ཡོད་རེད། སྐྱོར་ཐུབ་མཁན་མེད་པ་ཡིན་ན་ཞབས་སྐོར་བསག་ཡ་དང་དེ་ཚོ་བསོད་ནམས་བསག་ཡ་གི་ལགས། བྱེད་སྒོ་རིགས་མང་པོ་ཅིག་ད་ལྟ་དེ་འོག་ལ་མ་ལ་ཡོང་གི་རེད་བ། ད་འོ་འདི་ཚོའི་གྲས་ཚན་དེ་གི་དེ་མཆོད་པ་འདྲ་བོ་སྣ་མིན་སྣ་ཚོགས་བཤམས་ཡ་དང་དེ་ཚོ་མཇལ་ཡ་དང་དེ་ཚོའི་གྲས་དེ་མཆོད་མཇལ་ཞུས་ཐུགས་སྨོན་གནང་ཡ་དེ་ཚོ་དེ་ཟེར་ཤག་ལགས། ཨ་ནི་དགེ་བཤེས་ལགས། ད་ལྟ་ཇི་ལྟར་ལོ་གསར་གྲུབ་པའི་རྗེས་ལ་ད་ཆོས་ཕྱོགས་ཀྱི་མཛད་སྒོ་དང་དེ་ནས་ཅིག་ཚེས་བཅུ་གཟབ་གསོལ་ཟེར་ཡ་དང་། ཨ་ནི་15་མཆོད་པ་དང་། ཨ་ནི་ད་ནང་བཞིན་ད་བྱམས་པ་གདན་འདྲེན་ཞུ་ཡ་ལ་སོགས་པ་ད་དེ་འདྲ་མང་པོ་ཞིག་གནང་གི་འདུག་ཨ། སོང་ཙང་དེ་ཚོའི་ནང་ལོགས་ལ་ཡང་ཅིག་མི་མང་དེ་ཚོ་གི་མཇལ་དགོས་ཡ་ག་འདྲ་རེ་ཞིག་ག་སོ་རེ་ཅིག་དགེ་མཚན་རེ་ཞིག་གལ་ཆེ་ལོས་རེ་ཞིག་ག་འདྲ་ཞིག་ཡིན་ནམ། ལགས་རེད། ད་འདི་ཡང་ང་ཚོ་ལོ་འགོའི་མཚན་འགོ་ལ་ཡག་གི་དེ་ཡང་ཀུན་སློང་ཡག་པོ་ཅིག་འཁྱེར་བྱས་ནས་དེ་འདྲ་བྱས་ནས་བསྒྲུབས་པ་ཡིན་ན་དེ་གི་དམིགས་བསལ་གྱི་ཡང་ཕན་ཐོགས་ཆེན་པོ་ཡོད་པ་ཅིག་ལགས། ཀུན་སློང་ད་ང་ཚོ་ཞོགས་པ་ནས་ཀུན་སློང་བཟང་པོ་ཞིག་གསལ་བཏབ། ཨ་ནི་དེ་ལ་ཡག་གི་དེ་ད་ངས་ལོ་འདི་དང་ཟླ་བ་འདི་དང་དེ་རིང་ཉི་མ་དེ་ཡང་ཡག་པོ་ཞིག་སྒྲུབ་ཀྱི་ཡིན་བསམ་པའི་ཀུན་སློང་རེ་འཁྱེར་བ་ཡིན་ན་དེ་ལ་དཔག་པའི་ནུས་པ་ཅིག་ཕན་དགོས་རེད་བ། ལགས། དེ་གཅིག་བྱས་ནས་དེ་ལ་ཡག་གི་དེ་ཚེས་10་དང་ཡང་དེ་ཚོའི་གཟབ་གསོལ་འདྲ་བྱས་པ་ཡིན་ན་ཡང་དམིགས་བསལ་གྱི་གནམ་གང་དང་ཚེས་10་དང་དེ་ཚོའི་གྲས་ལ་ཡང་དེ་ཞེ་པོ་ཅིག་ཕན་ཐོགས་ཡོད་པ་ཅིག་རེད་ཤག་ལགས། དེ་ཚོ་ལ་འབུམ་འགྱུར་དུ་འགྲོ་ཡག་གི་ཡང་ཚེས་གྲངས་དགེ་བ་མང་པོ་ཅིག་འཕེལ་འགྲོ་ཡག་གི་དེ་འདྲས་ཀྱི་ཕྱི་ནང་གི་རྟེན་འབྲེལ་གྱི་ལགས། གནད་ཅིག་ཡོད་རེད། དེ་ཅིག་བྱས་ནས་ད་ལྟ་དེ་ལ་ཚེས་པ་15འི་སྐབས་ལ་ཡག་གི་དེ་ཡང་15་མཆོད་པ་ཟེར་ཡག་ལགས། དེ་ཚོ་ཡོད་རེད་བ། ད་དེ་ནས་མར་ཚེས་པ་8་ནས་མར་ཅིག་བང་ཆེན་བརྒྱད་དང་10་དང་དེ་ཚོ་ལ་དམིགས་བསལ་གྱི་ཡང་དམ་བཅའ་དང་། དེ་ནས་སྦྱིན་བདག་གནང་མཁན་དེ་ཚོ་ད་བང་ཆེན་ཕེབས་ཡག་ཅིག་ཡོད་བྱས། ད་ཚེས་པ་15འི་ཉིན་མོ་དེ་ལ་ཡང་ཚེས་པ་15་མཆོད་པ་ཟེར་དུས་ཙང་ནས་མཆོད་པ་དེ་ཚོ་དམིགས་བསལ་གྱི་ཞེ་པོ་ཅིག་བཞེངས་བྱས་ནས་དངོས་གནས་འདུག་བྱས་དུས་ཙང་ནས་མར་གྱི་མར་ཚོན་གྱིས་བཞེངས་ནས་ད་ག་སེ་ང་ཚོས་རི་མོ་བྲིས་བཞག་པ་ཙམ་མ་ཡིན་པར་ལགས། འདུག་བྱས་ནས་མཆོད་པ་ཡིན་ནི། ལག་རྩལ་གྱི་ཐོག་ནས་བལྟས་པ་ཡིན་ན་དངོས་གནས་མི་ལ་ངོམས་སུ་ཆོག་པ་དེ་འདྲའི་ཡོད་ཅེས། ད་ལྟ་ཡང་རྒྱུད་སྟོད་སྨད་ཀྱི་འདུག་བྱས་ནས་བཞེངས་ཡག་དང་འདུག་བྱས་ཡོད་རེད། ཨ་ནི་ཡི་གེ་གང་དེ་མ་སྨད་བསོད་ནམས་ཀྱི་མཆོད་པ་དེ་ཡི་གེ་གཙུག་ལག་ཁང་དབུ་འཛིན་ཡི་གེ་བཞེངས་ཀྱི་ཡོད་པ། ཡོད་པ་ལགས། འོ་དེ་གྲྭ་ཚང་གི་སྐུ་ཞབས་རྣམ་པ་ཚོས་ཕྱག་འཚལ་དུ་བཏོན་ནས་བཞེངས་ཡག་དང་། ཨ་ནི་འོག་ལ་15་མཆོད་པ་དེ་ཚོ་རྒྱུད་སྟོད་སྨད་ཀྱི་རིས་མེད་ཅེས་བཞེངས་བྱས། ཡང་ལགས། རབ་གནས་དང་བཅས་པ་དེ་ག་དེ་གནང་གི་ཡོད་རེད། ད་མི་མང་ཚོས་འོ་དེ་15་མཆོད་པ་དེ་གཅིག་མཇལ་བ་ཡིན་ན་ཡང་འཚང་ཁ་ཞུ་རྒྱག་གི་རེད་ལ། ད་དགོང་དག་རེ་བྱས་ནས་ད་བོད་ལ་ཡང་དེ་ལབ་སྲོལ་ཅིག་ཡོད་རེད། 15་མཆོད་པ་བློ་ཁོག་ཡོད་ན་ཉི་མའི་གུང་ལ་ཐོན་ཤོག་ཨ་ལ་ཐོན་ཤོག་རེད། ག་ཟེར་བ་རེད་ཟེར་ན་དེ་15་མཆོད་པ་མར་གྱིས་བཞེངས་ཡོད་ཙང་ནས་ཉི་མའི་ལགས་ལགས། བཞག་པ་ཡིན་ན་ཡང་ཁོ་མར་དུ་ཞུ་འགྲོ་གི་ཡོད་རེད། ཨོ་དེ་འདྲ་ཡིན་དུས་ཨ་ནི་15་མཆོད་པ་དེ་དགོང་དག་མཇལ་ཡག་གི་གནད་འགག་འདྲ་པོ་ཅིག་ཨ་ནི་དེའི་མདུན་ལ་མཆོད་མེ་རྒྱས་ཤིང་རྒྱས་པ་ཕུལ་བྱས་ནས་མཇལ་སྤྲོ་པོ་ཞེ་པོ་ཅིག་ཡོད་ཡག་ཅིག་ཨ་ནི་སོ་སོ་མཆོད་པ་རུ་ཕུལ་མཇལ་ཁ་ཞུས། དེ་རེད། དེ་ནས་བྱམས་པ་གདན་འདྲེན་གསུངས་སོང་། བྱམས་པ་གདན་འདྲེན་སྐོར་དེ་ཡང་ང་ཚོ་ནམ་རྒྱུན་བསྟན་པ་མ་སྐྱོར་དུས་ཙམ་ནས་སངས་རྒྱས་རྣམ་གཟིགས་གཙུག་ཏོར་ཐམས་ཅད་སྐྱོབ། འཁོར་བ་འཇིག་དང་སི་ཏུ་འོད་སྲུང་དང་ཤཱཀྱ་ཐུབ་པ་ཟེར་རོ། ང་ཚོ་རྣམ་འདྲེན་བཞི་པ་ཟེར་གྱི་འདུག་ཨང་། སངས་རྒྱས་འཁོར་བ་འཇིག་དེ་རྣམ་འདྲེན་དེ་རྣམ་འདྲེན་དང་པོ་ཅིག་འཁོར་བ་འཇིག་སི་ཏུ་འོད་སྲུང་རྒྱལ་བ་ཤཱཀྱ་ཐུབ་པ་རྣམ་འདྲེན་བཞི་པ་རེད། རྣམ་འདྲེན་ལྔ་པ་དེ་རྒྱལ་བ་ཤཱཀྱ་ཐུབ་པ་ནང་བཞིན་ཆོས་འཁོར་བསྐོར་མཁན་དེ་ཨ་ནི་རྒྱལ་བ་བྱམས་པ་ཕེབས་ཀྱི་ཡོད་གསུངས་ཡོད། བྱས་ཙང་དེའི་བར་དུ་ལ་ཡང་མུན་པའི་བསྐལ་པ་ཟེར་ནས་སངས་རྒྱས་མ་བྱོན་པའི་དུས་ཚོད་མང་པོ་ཅིག་ཡོད་དུས་དེ་ ལས་མུན་པའི་བསྐལ་པ་དེ་ལྡོག་ནས་རྒྱལ་བ་བྱམས་པ་མགྱོགས་པོ་ཕེབས་ཡ་ཅིག་ད་ང་ཚོས་རེ་བ་བཟང་ས་ནས་བརྒྱབ་ནས། རྒྱལ་བ་ཤཱཀྱ་ཐུབ་པའི་བསྟན་པའི་དུས་ལ་ཡང་དེ་སོ་སོའི་ཆོས་ཡག་པོ་ཞིག་བསྒྲུབས་ནས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཐུབ་པ་བྱུང་ན་ནི་ཨང་ཀི་དང་པོ་རེད་བ། ལགས་རེད། དེ་མིན་ན་གྲ་སྒྲིག་སྡུག་ས་ནས་བྱས་ནས་རྒྱལ་བ་བྱམས་པའི་བསྟན་པ་ལ་ཡང་བསྐྱར་བྱས་ནས་ཨ་ནི་ཆོས་ལྷག་མ་དེ་གི་སྒྲུབ་བྱས་འགྲོ་ཡ་ཅིག་གི་དེ་འདྲའི་ཅིག་གི་རྒྱལ་བ་བྱམས་པའི་བསྟན་པ་མགྱོགས་པོ་ཤར་ཡག་གི་ཆེད་དུ་ཨ་ནི་རྟ་རྒྱུག་དང་མི་རྒྱུག་འཐེན་གི་རེད། བོད་ལ་ཡང་དེང་སང་ཡང་དེ་འདྲའི་གི་ལུང་པ་ད་ང་ཚོ་མདོ་དབུས་ཁམས་གསུམ་གི་དེ་འདྲའི་གི་རྟེན་འབྲེལ་གནང་སྟངས་དང་། ད་དེ་ལས་བཞུགས་སྒར་རྣམ་རྒྱལ་གྲྭ་ཚང་འདྲ་བོ་ཆ་བཞག་ན་རྡོ་རྗེ་གདན་ལ་ཡང་དེ་རྒྱལ་བ་བྱམས་པ་གདན་འདྲེན་ཞུ་ཡ་ད་དུས་ཚོད་དེ་སྨོན་ལམ་ཚོགས་དེ་ཡོད་པ་བྱས། ཨ་ནི་གདན་ས་ཁག་ལ་བྱམས་པ་གདན་འདྲེན་དེ་ཡོད་པ་བྱས། འདི་ད་ལྟ་ང་ཚོ་དེ་ལ་ཡང་དེ་གཙུག་ལག་ཁང་ལ་ཨ་ནི་15་མཆོད་པའི་མཇལ་ཁ་ཞུ་ཡ་དུས་ཚོད་དང་དེ་ག་དེ་ཡོད་པ་བྱས་དེ་རེད། རྒྱལ་བ་བྱམས་པ་དེ་མ་འོངས་རྣམ་འདྲེན་ལྔ་པ་ཟེར་ཏེ། ཨོ་འདི་འདྲ་ཅིག་མགྱོགས་པོ་བྱོན་ཡག་གི་རྟེན་འབྲེལ་གྱི་མཚོན་བྱེད་ཅིག་འོ་འདི་ཆགས་ཡོད་རེད་ལགས། ལགས་སོ་དགེ་བཤེས་ལགས། ཨ་ནི་ད་ནི་དེ་ཡིན། ལྷ་ལྡན་སྨོན་ལམ་ཆེན་མོ་འདྲ་ཞིག་ཡིན་ན་ད་ནམ་རྒྱུན་ད་བོད་དུ་བ་ནི་མང་ཆེ་འགན་འདྲ་བོ་འཁྱེར་ཡ་དེ་ནི་འབྲས་སྤུངས་ཚོགས་ཆེན་གྱིས་འཁྱེར་གྱི་ཡོད་རེད་ཟེར་འདྲ་གསུངས་འདུག་སོང་ཙང་ད་ཡང་འདི་ག་འདྲས་ཟེར་ན་ཅིག་ལོ་རྒྱུས་ཀྱི་རྒྱབ་ལྗོངས་འདྲ་ཞིག་ག་རེ་ཡིན་ན། ནའང་ད་དེ་ཐོག་མར་འདྲ་བོ་དེ་ད་ལྷ་ལྡན་སྨོན་ལམ་ཆེན་མོ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་མཛད་ཆེན་བཞི་བྱས་ཟིན་ཡོད་རེད་བ། ད་ནི་ལྷ་ལྡན་སྨོན་ལམ་ཆེན་མོ་དང་དགའ་ལྡན་ལྟ་རྩེ་སྒྲུབ་མཆོད། དགའ་ལྡན་སྒྲུབ་མཆོད་ཆེན་མོ་ཟེར་གྱི་རེད། ལགས། ཨ་ནི་ད་ལྟ་རྫིང་ཕྱིའི་བྱམས་པ་ཞིག་གསོ་དང་ད་དེ་ཚོ་དེ་གའི་དེའི་ནང་ནས་ལྷ་ལྡན་སྨོན་ལམ་ཆེན་མོ་དེ་ད་གལ་ཆེན་པོ་ཅིག་ཆགས་བསྡད་འདུག་འོ་དེ་སྨོན་ལམ་ཆེན་མོ་དེ་ཚུགས་པའི་སྐབས་ལ་ཡང་དེ་ད་རྗེས་དྲན་འདྲ་བོ་དེ་གཙོ་བོ་ཅིག་དེ་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་དྲན་ཞུ་གི་ཡོད་རེད། ད་དེ་ལ་ཡང་དེ་བཙུགས་གནང་ཡ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དུས་ལ་ཡང་དེ་བཙུགས་གནང་། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སྟོན་པ་བཅོམ་ལྡན་འདས་དེ་ད་སྤྲུལ་སྐུའི་རྣམ་པ་ཅིག་ད་ལྟ་ང་ཚོའི་གཙུག་ལག་ཁང་ནང་ཡོད་པ་ནང་བཞིན་དེ་ཡོད་པ་དེ་ལ་རྗེས་ལ་ལོངས་སྐུའི་རྣམ་པ་ཅན་དུ་གྱུར་གནང་ནས་དབུ་རྒྱན་གྲོལ། ད་ལྟ་ལྷ་སའི་ཇོ་བོ་དེ་འདུག་ཟེར་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གནང་བ་རེད་བ། ལགས་སོ་ལགས་སོ། ད་ག་ན་སྤྲུལ་སྐུ་དེ་མྱ་ངན་ལས་འདའ་ཡ་ཡོད་རེད། མཛད་པ་12་ནང་མྱ་ངན་ལས་འདས་པའི་མཛད་པ་ཡོད། ལོངས་སྐུ་ལ་དེ་འདྲའི་མེད་པ་བྱས་ནས་བསྟན་པ་ཇི་སྲིད་འཁོར་བ་མ་སྟོངས་བར་དུ་བཞུགས་ཡག་གི་དེ་འདྲའི་གི་རྟེན་འབྲེལ་འདྲ་བོ་ཅིག་ཆེད་དུ་ལོངས་སྐུའི་རྣམ་པ་ཅན་དུ་ཚུར་བསྒྱུར་གནང་ཡ་དང་དེ་འདྲ་བྱུང་། ཨ་ནི་དེ་དུས་ཙམ་སྨོན་ལམ་བཙུགས་གནང་ཡ་དེ་ད་འབྲས་སྤུངས་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་པ་དང་དེ་ཚོ་ལ་ཡག་དེ་ད་ལྟ་ང་ཚོ་བློ་བཟང་རྒྱལ་བསྟན་མའི་ནང་ལ་ཨ་ནི་ཆོས་དུང་ནང་བཞིན་ལུང་བསྟན་བདེན་པའི་མཐུས། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་ཟེར་ཡ་གསུངས་པ་ནང་བཞིན་ཡང་སངས་རྒྱས་བཅོམ་ལྡན་འདས་རང་གིས་དུང་དཀར་དེ་གོག་པོ་རི་ལ་སྦས་ཤོག་མ་འོངས་པ་ལ་དགེ་སློང་པདྨ་ངད་ལྡན་གྱིས་གཏེར་ནས་བཏོན་རྗེས་ཨ་ནི་དེ་ཚོགས་དུང་བྱེད་ཀྱི་རེད་གསུང་ཡ་དང་དེ་རྗེ་རིན་པོ་ཆེ་གིས་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་ལ་ཡང་དེ་ནང་བསྟན་འདྲ་བོ་ཅིག་གནང་། ཨ་ནི་དགོངས་པ་དེ་འདྲ་ཞིག་གནང་ཤོག་འབྲས་སྤུངས་ཕྱག་བཏབ་ཡག་སྐོར་ལ་དེ་བཀའ་གནང་ཡ། ད་བཀའ་གནང་མཁན་དེ་རྗེ་རིན་པོ་ཆེ་རེད། ཨ་ནི་སེ་ར་བྱམས་ཆེན་ཆོས་རྗེ་ལ་བཀའ་ཕེབས་ནས་སེ་ར་དགོན་པ་ཕྱག་བཏབ་གནང་། ཨ་ནི་རྗེ་དགེ་འདུན་གྲུབ་ལ་བཀའ་ཕེབས་ནས་ད་ལྟ་དེའི་བཀྲ་ཤིས་ལྷུན་པོ་ཕྱག་བཏབ་ཡག་དང་ད་དགོན་པ་ཡན་ལག་དང་བཅས་པ་དེ་གི་མཐའ་རུ་ར་དེ་འདྲ་ཡིན་ཙང་ནི་འབྲས་སྤུངས་དེའི་ཚེ་དེའི་དུས་ལ་ཡང་དེ་མི་ད་དེ་དང་ལྷ་ས་དང་ལྷ་ལྡན་དང་ཐག་ཉེ་བའི་འབྲས་སྤུངས་དང་ཡང་བི་གེ་དེ་ནང་ལ་ཡང་དེ་རྗེ་གསང་བའི་རྣམ་ཐར་ཟེར་སྐྱོར་ཡ་དེ་ཡོད་རེད། ཡང་གསང་བའི་རྣམ་ཐར་དང་དེ་ཚོ་དེ་དམིགས་བསལ་བྱས་ནས་རྗེ་རིན་པོ་ཆེ་གི་རྣམ་ཐར་དམིགས་བསལ་ཅན་དེའི་ནང་ལ་ཡང་དེ་ཞལ་འདོན་སྐྱོར་གི་སྐྱོར་གི་བྱས་དེ་འདྲ་སྨོན་ལམ་རྣམ་རྒྱལ་སྤྱི་ཡོངས་ནས་ཡོད་རེད་དེ། དེ་ཚོའི་གྲས་དེ་གི་དེ་ཡང་བསྟན་སྲིད་ཀྱི་ཞབས་རིམ་ཨ་ནི་དགའ་ལྡན་ཕོ་བྲང་པའི་དང་དེ་འདྲས་ཀྱི་གྲས་ནས་ལོ་རྒྱུས་དང་རྒྱབ་ལྗོངས་ད་དེ་ནས་ཡང་རྩ་བའི་མི་དེ་ན་སྨོན་ལམ་གྱི་བྱུང་རིམ་ཁག་ཁ་ཤས་ཤིག་འབྱོར་ཕྱིན་ཡོད་རེད། དེ་འདྲའི་སྒྲོམ་འགྲོ་དེ་དེ་འདྲ་ཅིག་རེད། ཨ་ནི་ད་འདི་བ་ཡིན་ན་གདན་ས་ཁག་ལ་ཡང་དགའ་ལྡན་དང་འབྲས་སྤུངས་དང་དེ་ཚོ་ལ་ཚོགས་རེས་བྱས། ཡང་སེ་ར་ས་ར་ལ་བི་གེ་ཡང་དེ་ཆེ་མའི་ཉིན་ཡང་བར་ཚོ་ཞལ་འདོན་འགྲོ་དང་དེ་འདྲའི་གནང་སྟངས་དེ་ག་དེ་ཡང་འདུག་བར་ཚོ་རིས་མེད་འགྲོ་གི་ཡོད་དེ། ཨ་ནི་ཡང་རྡོ་རྗེ་གདན་ལ་ཡང་དེ་གྲྭ་ཚང་གི་དགོངས་པ་བཞེས་བྱས་ཡོད་པ། འདི་ལ་ཨ་ནི་འབྲས་སྤུངས་ནས་ཡང་ཕེབས་བྱས་སྐུ་ཞབས་ད་ལྟ་དབུ་ཆེན་མོ་ལགས་དང་ཨ་ནི་ཕྱག་རོགས་མཆོད་གཡོག་དང་བཅས་པ་དེ་ག་དེ་འདི་ཡོད་པ་བྱས། ཨ་ནི་སྨོན་ལམ་དེ་ཚོ་ང་ཚོ་དེ་གའི་གཡས་གཡོན་གྱི་རྣམ་རྒྱལ་གྲྭ་ཚང་དང་དེ་མཚན་ཉིད་དང་ཀིརྟི་དང་གནས་ཆུང་དང་འོ་ད་ཞོར་གླིང་ལ་སོགས་པ་ཨ་ནི་དགོན་པ་དང་བཅས་པ་དེ་ག་དེ་ཡོད་པ་བྱས་བྱས། འོ་དེ་འདྲ་བྱས་ནས་ཚོགས་དང་ཚོགས་བཞིན་པ་དེ་འདྲ་ཅིག་རེད་ལགས། ལགས་འོང་། ཨ་ནི་དགེ་བཤེས་ལགས་ད་ཅིག་གོང་དུ་གསུངས་པ་ནང་བཞིན་ད་ཅིག་ད་ལྷ་ལྡན་སྨོན་ལམ་ཆེན་མོ་དང་ད་ཅིག་དེ་ཚོ་འདྲ་བོ་ན་མང་ཆེ་ད་ཅིག་དགེ་ལུགས་པའི་ཡང་ཅིག་ ཆོ་ག་ཕྱག་ལེན་སོགས་ཆགས་ཀྱི་འདུག་སོང་ཙང་ཡང་ཅིག་ཡང་ཆོས་བརྒྱུད་གཞན་དག་ཚོས་ཡང་ལོ་གསར་བྱས་ནས་དམིགས་བསལ་གྱི་ཡང་ཅིག་ཆོས་ཕྱོགས་ཀྱི་བྱེད་སྒོ་དེ་འདྲ་ཡོད་པ་ཡིན་ན། ལའང་། ད་དེ་ཚོའི་གྲས་དེ་ད་ཅི་ཞུས་པ་ནང་བཞིན། རྩ་བའི་བྱས་པ་ཡིན་ན་ལོ་འགོའི་མཚན་འགོའི་ལས་ཀ་དེ། ལའང་། ཆོས་ཀྱི་སྒྲུབ་མཆོད་ཆེན་པོ་ཚོགས་སྟངས་དེ་གི་དེ་སྤྱི་ཡོངས་ལ་ཡོད་པ་བྱས། ལགས་རེད། ཡང་སྨོན་ལམ་ཆེན་མོ་ཟེར་ཡ་དེ་ད་ཅི་ཞུས་པ་ནང་བཞིན་ཡང་། སྨོན་ལམ་ཏོ་གཙོ་བོ་སྐམ་ཚོགས་ཀྱི་ཉིན་གུང་གི་དེ་ལ་ཡང་དེ་ཚོགས་བྱས། འདི་གཞི་རྒྱ་ཆེན་པོ་ཞེ་པོ་ཅིག་བྱུང་བ་ཡིན་དུས་ཙང་ནས། ད་སྨོན་ལམ་ཆེན་མོ་ཟེར་ཐོགས་ཡ་དེ་བྱུང་བ་རེད། དེ་དུས་ཙང་ནས་མི་དག་སྣང་འདྲ་བོ་ཡག་པོ་ཡོད་མཁན་དེ་ཚོ་ལ་ཡང་རྗེས་གནང་འདྲ་བོ་འདྲ་ཞེ་པོ་འདྲ་བྱུང་བའི་ལོ་རྒྱུས་ཡོད་རེད། ལགས། ཨ་ནི་དེ་འདྲ་ཡིན་དུས་ཙང་ནས་སྨོན་ལམ་སྤྱི་ཡོངས་ཀྱི་དེ་དགེ་ལྡན་པའི་ད་གཙོ་བོ་གཏོང་གི་ཞིང་འཇོག་འདྲ་བོ་ཆགས་ཡོད་རེད། དེ་ན་མཉམ་ཞུགས་གནང་མཁན་ཡང་ཆོས་ལུགས་ཁག་གཞན་དག་དེ་ཚོ་མང་པོ་ཅིག་ཡོད་པ་བྱས། ཡང་ལོ་རྒྱུས་སྒང་ལ་ཡང་ཁ་ཤས་ལ་སྐབས་སྐབས་ལ་ཡང་ཆོས་ལུགས་ཨ་ནི་བཀའ་བརྒྱུད་སོགས་ཀྱི་ཡང་ཚོགས་པ་དེ་འདྲ་ཅིག་ཡང་བྱུང་བ་བྱས། ལའོ། ད་གང་ལྟར་ཀྱང་ལོ་འགོའི་མཚན་འགོའི་ལས་ཀ་དེ་ད་དགོན་པ་ཁག་སོ་སོའི་ཨ་ནི་གསང་བདེ་འཇིགས་གསུམ་ཨ་ནི་དུས་འཁོར་ཡང་རང་རང་གི་སྒྲུབ་མཆོད་ཆེན་མོ་དེ་འདྲ་འོ་ལས་ཀ་དེ་ཚུགས་ཡ་དང་ཆོས་ཕྱོགས་ཀྱི་བྱེད་སྒོ་ཨ་ནི་འཆམ་དང་དེ་ཚོའི་གྲས་དེ་ག་དེ་འདི་ལས། ད་ལྟ་ཡང་དགོང་དག་དགོང་དག་འཆམ་ཡོད་རེད་བ། ལའོ་ལའོ། ངོ་དེ་དགུ་གཏོར་གྱི་དགུ་འཆམ་ཟེར། དེ་ཚོ་ནང་བཞིན་ཡང་ཆོས་བརྒྱུད་ཁག་གཞན་དག་དེ་ཚོ་ལ་ཡང་རང་རང་གི་བླ་མའི་ཡིན་མ་བརྒྱུད་པ་དང་ལྡན་པའི་སྒོ་ནས་འཆམ་དང་འབྲེལ་ནས་ཡང་ཆོས་ཕྱོགས་ཀྱི་བྱེད་སྒོ་དེ་སྤེལ་སྲོལ་ཡོད་པ་བྱས། ད་དེ་འདྲ་ཅིག་རེད་ཤག་ལགས། ལགས་སོ། ཨ་ནི་དགེ་བཤེས་ལགས་དུས་ཚོད་རྐྱེན་པས་བཀའ་འདྲི་མཐའ་མ་ཞུ་ཆོག་པ་བྱས། ལགས། ཨ་ནི་ད་ནང་ང་ཚོ་ཡང་ཅིག་སྨོན་ལམ་ཅིག་ལ་སྨོན་ལམ་གཏོར་རྒྱག་ཅིག་ཚོགས་གནང་དང་དེ་ག་དུས་ཚོགས་ན་ཡང་ཅིག་དེ་ག་རེ་ཕྱིན་ཚོགས་ཡོད་ན་དེ་སྨོན་ལམ་གཏོར་རྒྱག་ཟེར་དེ། ལགས། སྨོན་ལམ་གཏོར་རྒྱག་དེ་ཡང་སྨོན་ལམ་ཚོགས་པའི་སྐབས་ལ་ཡང་དེ་ད་ཀྱི་སྐྱེས་བུ་དམ་པ་མང་པོ་ཅིག་ལྷན་དུ་སྨོན་ལམ་དེ་ག་དེ་ཚོགས་གནང་ཡོད་རེད། སྨོན་ལམ་དེ་ཚོགས་གནང་ནས་དེ་ནང་ལ་ཡང་དེ་ད་ད་ཅི་ཞུས་པ་ནང་བཞིན་ཆོས་སྐྱོང་ལོ་གསར་ཟེར་བ་ནང་བཞིན་དེ་གཏོར་མ་དེ་འདྲའི་ཡང་འཕེན་ནས་ཡང་དེ་བགེགས་དང་བར་ཆད་སེལ་བར་བྱེད་ཡ་དང་དེ་འདྲའི་ཐོག་ལ་ཡང་དེ་དམིགས་བསལ་གྱི་ཡང་སྒྲུབ་པ་ཚོགས་གཉིས་རུ་ཁག་ཅིག་ཡོང་གི་རེད་བ། འོ་དེ་ཚོགས་པའི་སྐབས་ལ་ཨ་ནི་དེ་ནང་ལ་ཡང་དེ་ད་གདུང་སྨོན་བདེན་ཚིག་འདྲ་བོ་མང་པོ་ཅིག་དང་འབྲེལ་བའི་སྒོ་ནས་ཡང་ང་ཚོ་ཆོས་སྒྲུབ་ཡ་ལ་ག་དེ་ཞི་བ་དང་རྒྱས་པ་དང་དབང་དང་དྲག་པོ་ཟེར་ཡོད་རེད། འོ་དེ་འདྲའི་གཙོ་བོ་མི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་ཀུན་ནས་བསླངས་པ་རེད། དེ་ལས་ཡིན་ན་ཡང་དྲག་པོ་མངོན་སྤྱོད་ཀྱི་ལས་ཀྱི་སྒོ་ནས་ཡང་བགེགས་དང་བར་ཆད་དེ་ག་ཞི་བར་བྱེད་ཡ་གི་གཏོར་འཕེན་གྱི་ཐོག་ནས་ཞི་བ་བྱེད་སྟངས་དེ་འདྲ་ཡོད་རེད། དེ་བྱེད་དུས་སྨོན་ལམ་གཏོར་རྒྱག་ཟེར་དེ་བྱུང་ཡ་དེ་དེ་འདྲ་རེད། ཡང་དེ་སྐབས་གང་ཡིན་གྱི་འགན་འཁུར་གནང་མཁན་དེ་ཡང་རིམ་པས་རིམ་པས་འགྲོ་ཞིག་གནང་བྱས་ནས་གཏོར་རྒྱག་རྒྱབ་ཡ་དང་དེ་ག་དེ་ཡོད་པ་བྱས། ནི་15མཆོད་པ་ད་ཅི་ཞུས་པ་ནང་བཞིན་གྱི་15མཆོད་པའི་སྐབས་ལ་ཡང་དེ་ད་མར་ཚོན་དང་དེ་འདྲ་བྱས་ནས་ཐོག་བརྩེགས་གཉིས་གསུམ་དེ་འདྲའི་ཆེན་པོ་ཤོར་འདྲ་ཡོང་། ལགས། འོ་དེ་འདྲའི་གི་པའི་དེ་ནང་ལ་རྒྱན་དྲུག་མཆོག་གཉིས་ལ་སོགས་པ་དང་ད་གང་ལྟར་རྗེ་ཡབ་སྲས་གསུམ་ལ་སོགས་པ་ད་གུ་རུ་རིན་པོ་ཆེ་ལ་སོགས་པ་ད་སྣ་མིན་སྣ་ཚོགས་ཡོད་རེད་པ། ལགས། ཨིན། དེ་ག་དེ་སྐུ་ཆེན་པོ་བྱས། འདི་མཐའ་ལ་ཡ་དེ་གི་མར་ཚོན་སྙིང་རྗེ་པོ་ཞུ་འདྲ་བྱས། ད་དེ་ཆེན་པོ་ཡིན་ཙང་ནས་དེའི་མཐའ་ལ་ཡ་རྡོ་དེ་འདྲ་གི་ནེམ་བྱས་ནས་ཡོད་རེད་པ། ལགས། འོ་འདི་ལ་ཡ་དེ་ད་མཚན་གང་ང་ཚོ་བོད་སྐད་ལས་སུ་ཡོད་པའི་སྐབས་ལ་ཨ་ནི་མཚན་གང་འདྲ་ཅིག་དང་པོ་རྒྱན་ལ་ཡ་གི་དེ་ཞལ་འདོན་སྐྱོར། དེ་རྗེས་ལ་ཡ་གི་དེ་རོལ་མོ་དཀར་མངར་ལ་སོགས་པ་དེ་གའི་ལས་བྱེད་གཡས་གཡོན་གྱི་སྒོར་གཞས་རྒྱག་གི་རྒྱག་གི་དཔེ་སྤྲོ་སྐྱིད་འདྲ་བཏང་སྟངས་ཅིག་ཡོད་རེད་པ། གང་ལྟར་ཞབས་རིམ་བླ་མ་སྐྱེས་བུ་དམ་པ་མང་པོ་སྤེལ་ནས་ཡོད་རེད། འདི་འདྲས་ཀྱི་རྡོ་དང་རྡོ་ཚོད་ཀྱི་བྱིན་རླབས་ཅན་འདྲ་བོ་དེ་གའི་དེ་ཡང་ཆུ་ལོག་གི་ཉེན་ཁ་དེ་གའི་དེ་ཡང་འགོག་ཡག་ཆེད་དུ་ཡང་ཇོ་རག་རྡོ་རྒྱག་ཟེར་ཡ་དེ་འདྲ། ལགས་ལགས། འོ་དེ་ཚོ་ཇོ་རག་རྒྱག་དེ་ཚོ་བྱེད་ཡ་དེ་ཚོ་དང་རྟ་རྒྱུག་མི་རྒྱུག་དེ་ཡང་བྱམས་པ་དེ་འདྲས་ཞུ་ཡ་དང་། འོ་ད་དེ་ཚོ་སྨོན་ལམ་གཏོར་རྒྱག་ཟེར་ཡ་དེ་ཚོ་དང་དེ་འདྲས་གཏོར་འཕེན་བྱས་ནི་གཏོར་འཕེན་བྱེད་པའི་སྐབས་ལ་མི་ཚང་མས་མཉམ་དུ་ལ་ཡག་དེ་ཡང་སྨོན་ལམ་འདྲ་བོ་ཅིག་བརྒྱབ་དེ་འདྲས་གནང་བྱས་ཏེ་ག་ནས་བར་ཆད་དེ་གའི་དེ་ཞི་བ་དང་མཐུན་རྐྱེན་དེ་གའི་གྲུབ་པ། ཨ་ནི་བླ་མའི་སྐུ་ཚེ་བརྟན་པ་བསྟན་པ་རྒྱས་པ་འགྲོ་བ་བདེ་བ་ཅིག་དང་ཨ་ནི་མ་མཐའ་ཡིན་པའི་ལོ་དེ་ཡང་བདེ་སྐྱིད་ལྡན་པའི་ལོ་ཅིག་ལ་ཡང་དེ་བར་ཆོས་སྲིད་གཉིས་ཀ་ནས་ད་དམག་འཁྲུག་མུ་གེ་ལ་སོགས་པ་མེད་པའི་དེ་འདྲའི་ཅིག་གི་བདེ་སྐྱིད་ཡོང་བའི་སྨོན་ལམ་འདྲ་བོ་རྒྱག་ཡ་ཅིག་དེ་ལ་ཞི་བའི་སྒོ་ནས་བྱེད་སྟངས་རྒྱས་པའི་སྒོ་ནས་བྱེད་སྟངས་དབང་གི་སྒོ་ནས་བྱེད་སྟངས་དྲག་པོའི་སྒོ་ནས་བྱེད་སྟངས་རིམ་པ་དེ་གའི་སྡོམ་རུ་བརྒྱབ་ན་འོ་དེ་གའི་དེ་སྦྱོར་བ་བྱས་དངོས་གཞི་བྱས་མཇུག་གོ་དེ་འདྲ་ཅིག་རེད་ལགས། ལགས། ལགས་སོ། ཨ་ནི་དགེ་བཤེས་ལགས་ཅིག་དེ་རིང་ག་ཚོད་ད་བོད་ཀྱི་ལོ་གསར་དང་འབྲེལ་བའི་གི་ངོ་སྤྲོད་ད་ག་ནང་བཞིན་ལོ་གསར་གཅིག་གི་ཆོས་ཕྱོགས་ཀྱི་བྱེད་སྒོ་རྣམ་གྲངས་འདི་གའི་སྒང་ལ་ཡང་ཅིག་ངོ་སྤྲོད་གྲ་རྒྱས་ཐག་ཆོད་གནང་སོང་། ཨ་ནི་དགེ་བཤེས་ལགས་ཐུགས་རྗེ་ཆེ། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ནས་རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་བ་ཐུགས་རྗེ་ཆེ།